མཐའ་ན་དེ་རིང་གི་བརྗོད་བྱ་གཉིས་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་གཤེགས་ནས་མི་ལོ་20ཐམ་པ་འཁོར་བའི་དུས་དྲན་དང་བསྟུན་ནས། མཁས་དབང་ཁོང་གི་མཛད་རྗེས་ལ་ཕྱིར་མིག་ལྟ་བ་དང་། ཁོང་གི་བརྩམས་ཆོས་དག་ནི་ཕྱི་རབས་ཀྱི་ན་གཞོན་དོན་གཉེར་ཅན་རྣམས་ལ་དཔྱད་གཞིའི་ཡིག་ཆ་གལ་ཆེན་པོ་འགྱུར་བཞིན་པ། དེ་བཞིན་དུ་བཞུགས་སྒར་རྡ་རམ་ས་ལ་གི་ཉེ་འདབས་སུ་དུང་དཀར་རིན་པོ་ཆེ་ལ་རྗེས་དྲན་གྱི་ཚོགས་འདུ་འཚོགས་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ང་རང་ཚོའི་བཞུགས་སྒར་རྡ་རམ་ས་ལ་ལ་ཚུགས་ཡོད་པའི་དུང་དཀར་རྗེས་དྲན་ཚོགས་ཆུང་གི་འཐུས་མི་དང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་བགྲེས་པ་གཙང་ཕྲུག་སྟོབས་ལགས་གདན་འདྲེན་ཞུས་ནས་བགྲོ་གླེང་ཞུ་རྒྱུ་ཡིན། ཡང་དེ་བཞིན་དུ་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་ལགས་ལ་རྒྱུས་ཡོད་པའི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། ད་དང་པོ་དེ་གཙང་ཕྲུག་སྟོབས་ལགས། ད་ཉེ་ཆར་འདིའི་བཞུགས་སྒར་རྡ་རམ་ས་ལ་གི་ཉེ་འཁོར་དུ་ད་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་རིན་པོ་ཆེ་སྐུ་གཤེགས་ནས་ལོ་20ཐམ་པ་འཁོར་བ་དེ་ལ་ཅིག་དུས་དྲན་གྱི་མཛད་སྒོ་རྒྱ་ཆེན་པོ་ཅིག་ཚོགས་འདུག་ད་ད་རག་བར་དུ་ཅིག་བོད་ཕྱི་ནང་གཉིས་ལ་ད་མཁས་དབང་ཁོང་ལ་ད་དུས་དྲན་བྱེད་ཡ་ཅིག་མཐོང་མ་མྱོང་ཙང་། ད་ཐེངས་འདི་འདྲ་ཅིག་བྱེད་ཡ་གི་དགོས་པ་རྒྱུ་མཚན་དེ་ག་རེ་ཡིན་ན། ལགས། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་པད་མ་རྡོ་རྗེ་ལགས། གཙོ་བོ་དུང་དཀར་རིན་པོ་ཆེ་སྐུ་མྱ་ངན་ལས་འདས་རྗེས་ཕྱི་ལོ་1997ལོ་ལ་སྐུ་མྱ་ངན་ལས་འདས་རྗེས། ད་དུས་སྐབས་དེའི་སྐབས་སུ་བོད་ལྗོངས་སློབ་གྲྭ་ཆེན་མོ་དང་དེ་ཚོའི་གྲས་ཀྱི་ད་སྤྱི་ཚོགས་ཚན་རིག་ཁང་དེ་ཚོའི་གྲས་ཀྱི་ད་མྱ་ངན་གྱི་དགོངས་རྫོགས་དེ་འདྲ་ཞིག་གནང་ཞིང་། ད་དེའི་རྗེས་ལ་ད་ལྟ་བར་དུ་ཧ་ལམ་དུང་དཀར་རིན་པོ་ཆེ་མྱ་ངན་ལས་འདས་རྗེས་རྗེས་དྲན་དེ་འདྲ་ཅིག་བོད་གཞིས་བྱེས་གཉིས་ཆར་ལ་བྱུང་ཡོད་ས་མ་རེད། ད་དེ་ལན་ང་ཚོས་ཀྱི་རྗེས་དྲན་བྱས་ཏེ་དུང་དཀར་རིན་པོ་ཆེ་གི་ད་དངོས་དང་བརྒྱུད་པའི་གི་ད་སློབ་མ་སྐོར་ཞིག་གིས་ད་དུང་དཀར་རིན་པོ་ཆེ་ཨ་ནི་མྱ་ངན་ལས་འདས་རྗེས་ལོ་20ཕྱིན་པ་དང་། ལྷག་པར་དུ་ད་དུང་དཀར་རིན་པོ་ཆེ་གི་གསུང་རྩོམ་དེ་ཚོ་ཐོན་ཡོང་དུས་སྐབས་སུ་གཞི་ནས་ད་རིན་པོ་ཆེ་གི་ཨ་ནི་མཛད་པ་འཕྲིན་ལས་དེ་བསྐྱར་ནས་ག་རེ་ཟེར་ན་རྗེས་དྲན་ཟེར་ན་བསྐྱར་ནས་གུས་བཀུར་ཐོབ་ཡས་དང་བསྐྱར་ནས་གདེང་འཇོག་ཐོབ་ཡས་དང་། དངོས་གནས་ཀྱི་ད་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན་པ་ཚོར་ཡས་ཀྱི་དེ་འདྲས་ཀྱི་བསམ་ཚུལ་བྱུང་རྗེས། ཨ་ནི་ང་ཚོ་དངོས་དང་བརྒྱུད་པའི་སློབ་མ་ཁ་ཤས་ཀྱིས་ད་ལོ་གཅིག་གི་གོང་ནས་ད་དེ་འདྲས་ཅིག་ང་ཚོའི་དུང་དཀར་རིན་པོ་ཆེའི་གསུང་རྩོམ་དེ་ཚོ་ལ་དབྱེ་ཞིབ་བྱེད་ཡས་དང་། ཨ་ནི་གསུང་པར་ལ་མ་འགོད་པ་དེ་ཚོ་ང་ཚོ་གིས་ཚུར་པར་ལ་ཅིག་འཁོད། ཨ་ནི་འཁོད་ཐུབ་པ་བྱས་ཡིག་འབེབས་ཞུས་རྗེས། ཨ་ནི་དེ་ག་ནང་བཞིན་གྱི་མྱ་ངན་ལས་འདས་རྗེས་ལོ་20ཏག་ཏག་འགྲོ་གི་ཡོད་པ་སོང་ཙང་། ཨ་ནི་ལོ་20འཁོར་བའི་གི་ཨ་ནི་དེ་འདྲས་ཀྱི་རྗེས་དྲན་མཁས་དབང་དུང་དཀར་རིན་པོ་ཆེ་དང་འབྲེལ་འདྲིས་ཡོད་པ། དུང་དཀར་རིན་པོ་ཆེ་གི་གསུང་རྩོམ་ཀློག་མཁན་དེ་ཚོས་ཨ་ནི་དུང་དཀར་རིན་པོ་ཆེ་གི་གསུང་རྩོམ་དེ་ལ་སླར་ཡང་བསྐྱར་ཞིབ་དང་། ཨ་ནི་ད་བཀའ་དྲིན་རྗེས་དྲན་ཞུ་ཡས་ཀྱི་དེ་འདྲས་ཀྱི་བསམ་ཚུལ། རེད། གཙང་ཕྲུག་སྟོབས་ལགས། ད་ལྟ་ད་ཅི་གོང་དུ་ངོ་སྤྲོད་བྱས་པ་ནང་བཞིན་ད་ང་རང་ཚོའི་པར་རིས་ར་མང་པོ་ཅིག་བསྟན་ཡོད། ད་བཞུགས་སྒར་རྡ་རམ་ས་ལ་རུ་མཛད་སྒོ་ཚོགས་པའི་སྐབས་ཀྱི་པར་རིས་རེད། ཡང་དེ་བཞིན་དུ་ད་ཐེངས་ཀྱི་མཛད་སྒོ་འདི་གི་སྟེང་ལ་ཅིག་དཔེ་དེབ་ཟིག་གསར་པ་གཉིས་ད་འགྲེམས་སྤེལ་བྱས་འདུག་བ། གཅིག་གི་དཔེ་དེབ་དེ་གཉིས་ཀ་ག་རེ་ཡིན་པ་དང་། ད་གཅིག་གི་མིང་ལ་གཏམ་ཚོགས་ལབ་གི་འདུག་གཅིག་ད་རིན་པོ་ཆེ་གི་དེ་འདྲ་གི་ཅིག་སྤྱོད་འཇུག་གི་གསུང་ཆོས་ཅིག་ཡིན་ས་རེད། དེ་གཉིས་ཀ་ངོ་སྤྲོད་ཅིག་གནང་ན། ལགས། ད་ཅི་གཏམ་ཚོགས་ཞུ་ཡས་དེ་ང་ཚོའི་བོད་ཀྱི་དཔེ་མཛོད་ཁང་གི་ད་དུས་དེབ་ལོ་རྟག་པར་དུས་དེབ་རེད། དེའི་ཐོག་སྒང་ལ་དེ་ལན་ང་ཚོས་ད་བར་དུ་དུང་དཀར་རིན་པོ་ཆེ་གི་གསུང་པོད་ད་དུང་དཀར་ཚིག་མཛོད་བསྡོམས་པའི་དགུ་ཅིག་འདུག་དེའི་གི་ནང་ལ་བརྗོད་བྱ་གཙོ་བོ་དེ་ཚོའི་ཐད་ལ་ནི་ང་ཚོས་དབྱེ་ཞིབ་ཞུ་ཡས་དང་། ད་དེའི་གི་ཐོག་ལ་ད་བསྐྱར་ཞིབ་ཞུ་དགོས་རེད། དེ་འདྲས་ཀྱི་ཐོག་ནས་ཁྱད་ཆོས་ལོ་ཞིག་དམིགས་བསལ་གྱི་ག་རེ་འདུག་འོ་དེ་འདྲས་ཐོག་ལ་ང་ཚོས་ཀྱི་ད་ཆེད་ལས་ཀྱི་མཁས་དབང་ད་བརྗོད་བྱ་དེ་དང་འབྲེལ་ཡོད་ཀྱི་ཨ་ནི་མཁས་པ་དང་རྩོམ་པ་པོ་དང་ཉམས་ཞིབ་པ་དེ་ཚོ་ལ་རྩོམ་སྐུལ་ཞུས་རྗེས། ཨ་ནི་དུང་དཀར་རིན་པོ་ཆེ་གི་གསུང་རྩོམ་དེ་ཚོ་ལ་དབྱེ་ཞིབ་ཞུས་པའི་གི་དེབ་ཅིག་རེད། དེ་གཏམ་ཚོགས་དཔེ་མཛོད་ཁང་གི་གཏམ་ཚོགས་དེབ་གཉིས་ཀྱི་ཐོག་ལ་ང་ཚོས་ད་པར་སྐྲུན་ཞུས་ཡོད་རེད། གཞན་པ་དེ་ད་ལྟ་དུང་དཀར་རིན་པོ་ཆེ་གི་ད་གསུང་ད་ལྟ་པོད་བརྒྱད་ཅིག་ཡོད་ར། ད་དེ་ཚང་མ་ལོ་དུང་དཀར་རིན་པོ་ཆེ་གི་གཞི་རྩའི་གི་སློབ་ཚན་ཁྲིད་པའི་གི་ཟིན་བྲིས་ཀྱི་ཐོག་ནས་མར་ཚང་མ་ལོ་ཨ་ནི་ཕྱོགས་སྒྲིག་གནང་རྒྱུ་རེད་འདུག་དེ་ག་ནང་བཞིན་དེ་ལན་ང་ཚོའི་པར་སྐྱོར་གྱི་ད་པོད་རྟག་པ་གསུང་རྩོམ་གྲངས་ཀ་བྱས་ན་མར་དགུ་པ་དེ་ཨ་ནི་དུང་དཀར་རིན་པོ་ཆེ་གི་སྤྱོད་འཇུག་གི་ད་སྐོར་ལ་བཀའ་སློབ་དེ་འདྲ་གནང་རྒྱུ་གི་སློབ་ཁྲིད་གནང་རྒྱུ་ཞིག་དེ་འདྲ་ཀྲུང་གོ་བོད་རིག་པའི་ཞིབ་འཇུག་ཁང་ལ་ཨ་ནི་བོད་རིག་པའི་ཉམས་ཞིབ་པ་དེ་ཚོ་ལ་སློབ་ཁྲིད་གནང་རྒྱུ་གི་སྤྱོད་འཇུག་གི་ད་གསུང་ཅིག་འདུག་དེ་ང་ཚོས་ཡིག་འབེབས་ཞུས་རྗེས་མར་དེབ་གཟུགས་ལ་བཀོད་རྗེས་གསུང་འབུམ་པོད་རྟག་པའི་ཚུལ་ལ་ནི་མར་པར་སྐྲུན་འགྲེམས་སྤེལ་ཞུས་རེད། དེ་ཧང་སང་གི་ད་དེ་འདྲ་ཀློག་པ་པོ་མང་པོ་ཅིག་གིས་འདིའི་ཐོག་ལ་གདེང་འཇོག་དང་དངོས་གནས་ཀྱི་དམིགས་བསལ་ཁྱད་ཆོས་འདུག་ཟེར་ཞུས་བསྡད་ཀྱི་འདུག་ལ། ལགས་སོ། ལགས་སོ། ཚེ་བརྟན་དབང་ཕྱུག་ལགས། ད་གོང་དུ་དེ་གཙང་ཕྲུག་སྟོབས་ལགས་ཀྱིས་ངོ་སྤྲོད་བྱས་སོང་། ད་རིན་པོ་ཆེ་གི་ག་རེ་སློབ་ཁྲིད་ཀྱི་ཞོར་ནས་ད་དེ་འདྲ་གི་ད་གྲ་སྒྲིག་བྱས་ནས་བརྩམས་ཆོས་དགུ་ཟིག་བཀྲམ་འདུག་ལབ་སོང་། ཚེ་བརྟན་དབང་ཕྱུག་ལགས། ད་རིན་པོ་ཆེ་དང་ཆ་རྒྱུས་ཡོད་ཙང་ཅིག་ངོ་མ་ད་པེ་ཅིན་ནས་ད་སློབ་ཁྲིད་གནང་བའི་སྐབས་སུ་ཅིག་རིན་པོ་ཆེ་དང་འདྲིས་པའི་སྐབས་སུ་རིན་པོ་ཆེ་གི་ད་ཉིན་རྒྱུན་གྱི་ཅིག་ད་འཚོ་བ་སྐྱེལ་སྟངས་ཟེར་ན་ད་ག་འདྲ་ཅིག་ཡིན་ན། རེད། ད་ང་ཅིག་རིན་པོ་ཆེ་གི་སློབ་མ་ཡིན་ཞེས་ཞུ་ཆོག་གི་རེད། ང་ཚོ་མ་གིའི་པེ་ཅིང་སློབ་གྲྭར་སླེབས་པའི་སྐབས་ཡིན་ན་རིན་པོ་ཆེ་མ་གིའི་སློབ་གྲྭའི་དགེ་རྒན་བྱས་བྱས་ང་ཚོ་ཡིན་ན་མ་གིའི་དེ་ཤུལ་ནས་ཧ་ལམ་ཅིག་སློབ་དུས་ ཕལ་ཆེར་ཚང་མ་ལོར་ཅིག་རིན་པོ་ཆེ་གིས་སློབ་ཁྲིད་གནང་བ་རེད། མ་བཏང་གོང་ནས་ངས་རིན་པོ་ཆེ་དེ་འདི་ངའི་སྔན་ནས་ངས་ག་ཚོད་ཅིག་གི་མཇལ་མྱོང་ལ་རྒྱུས་ཡག་པོ་བཞག་ཡོད། ད་ཡིན་ན་ལས་རིན་པོ་ཆེ་གི་སློབ་མ་ཡིན་ཟིན་པ་དང་པོ་དེ་ལས་ཅིག་ཞུས་ནི་མི་ཤེས་ག་ཚོད་རེད། ང་ཚོ་འདིའི་སྐབས་དེ་སོ་སོ་ལོ་ཡ་ཆུང་ཆུང་བྱས་རིན་པོ་ཆེ་གི་སློབ་ཚན་དེ་མང་པོ་ཉན་མྱོང་བ་དེ་ལས་འདི་ཅིག་རིན་པོ་ཆེ་གི་དོགས་པ་ལ་ཡ་ཅིག་སློབ་སྦྱོང་བྱས་ནས་ཞིབ་མཁས་པ་དང་འདི་འདྲའི་ལྷག་པར་དུ་བོད་ཀྱི་ད་སྲོལ་རྒྱུན་གྱི་འདི་སྒང་ལ་ཡ་ག་གེ་བྱེད་ཐུབ་ཡོད་མ་རེད། བྱས་ཙང་ཅིག་གི་རྒྱུན་དུ་འདི་སློབ་མ་ཡིན་ཟིན་པ་ཅིག་ངོ་ཡ་ཐག་ཉེ་རེ་ཅིག་འདུག་ནི་གཞན་རིན་པོ་ཆེ་གི་རེད། ད་རིན་པོ་ཆེ་ངས་དེ་བསམ་གྱི་འདུག་ད་དེང་དུས་ཀྱི་བོད་ཀྱི་ད་ག་ཚོད་རེད་ཅིག་གི་ལོ་རྒྱུས་ཐོག་ལ་ཡ་ཅིག་ཆོས་ཕྱོགས་གཅིག་པོ་མ་ཡིན་པ་རིན་པོ་ཆེ་གི་ཁྱད་ཆོས་ཅིག་འདི་ག་རེ་འདུག་ཟེར་ན་ཅིག་གི་ད་དགེ་བཤེས་ཅིག་ངོས་ནས་དངོས་གནས་ཅིག་གི་དགེ་བཤེས་དེ་ག་ཚོད་རེད། ད་ཅིག་ཁོ་འགྲོ་སྟངས་དེ་ཚང་མ་ལོ་གནང་ཐབས་པ་ཅིག་ངོས་ནས་མང་པོ་ཅིག་ཡིན་ན་ཆོས་ཕྱོགས་ཐོག་ལ་ཞིབ་མཁས་པ་བྱས་ཡང་བོད་ཀྱི་རིག་གཞུང་གཞན་པའི་ཐོག་ལ་ཡ་ད་གི་ཅིག་གི་དོ་སྣང་མ་གནང་མཁན་མང་པོ་རེད། རིན་པོ་ཆེ་འདི་མ་ཡིན་པ་ལོ་རྒྱུས་དང་དེ་ལ་ད་ཁྱོན་ཡོངས་ནས་ཞིབ་ཞིབ་དོ་སྣང་གནང་མཁན་ཅིག་དང་པོ་དེ་ཡིན་ན་ངས་ཅིག་ཁྱད་ཆོས་ཆེན་པོ་ཞེ་པོ་ཅིག་འདིར་བཞག་བསམ་གྱི་འདུག་གཉིས་པ་དེ་ད་ང་ཚོ་ཚང་མ་ལོག་གི་ད་ལྟ་དེར་སྐད་ད་རིན་པོ་ཆེའི་སྐོར་ལ་ཡ་ཞིབ་ཞུ་བསྡད་དགོས་ཡ་དེ་ཡིན་ན་ཅིག་གི་རིན་པོ་ཆེ་ད་རྒྱ་གར་མ་ཕེབས་བྱས་བོད་ནང་བཞུགས་མཁན་གྱི་མཁས་པ་ཁ་ཤས་ཤིག་ལྷག་བསྡད་ཡོད་རེད། དེ་ཚོ་ནང་ནས་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་ག་འདི་དམིགས་བསལ་ཡིན་ན་ད་70དོན་གྲངས་ཀྱི་མཇུག་བསྡུ་ཐོག་པ་ལ་ཡ་བོད་ལ་ད་རིག་གནས་གསར་བརྗེ་ད་འདི་བྱུང་ཉམས་ཆག་ཞེ་པོ་བྱུང་བའི་རྗེས་ལ་ཡིན་ན་ཅིག་གི་བོད་ཀྱི་རིག་གཞུང་དང་དེ་ག་ཡ་བསྐྱར་གསོ་རུ་བྱེད་ཡག་གི་དུས་ཚོད་དེ་ཡིན་ན་ཅིག་གི་དུང་དཀར་རིན་པོ་ཆེ་དང་ཨ་ནི་རྒན་མུར་གེ་བསམ་གཏན་ལགས་དང་ཨ་ནི་ཚེ་བརྟན་ཞབས་དྲུང་དང་ཨ་ནི་མཁྱེན་རབ་འོད་ཟེར་ལགས་དང་ཁོང་རྣམ་ཚོ་དངོས་གནས་ཞེ་པོ་ཅིག་གི་ལེགས་སྐྱེས་ད་མི་ཚང་མ་ལོག་ཅིག་གི་སྐྱབས་སྲས་དངོས་གྲུབ་ཀྱི་སྐབས་ལ་ཡ་ཨ་ནི་སྔ་མོའི་དངོས་གནས་ཅིག་ཞེ་པོ་ཅིག་གི་རིག་གཞུང་ཕྱུག་པོ་ཡོད་པ་དེ་ག་དེ་ད་དངོས་གནས་མཁས་པ་ཞེ་པོ་ཅིག་དངོས་གནས་ང་ཚོའི་སེམས་དེ་དངོས་གནས་ཅིག་བྱེད་ཐུབ་པ་ཞེ་པོ་ཅིག་གི་ག་ཚོད་རེད། འདི་རེད་བསམ་གི་འདུག་བསོད་ནམས་ཆེན་པོ་རེད་བསམ་གི་འདུག་འདི་སྐབས་དེ་ཡིན་ན་ག་གེ་མ་ཤེས་པའི་རིག་གནས་གསར་བརྗེ་སྒང་ལོངས་སྐྱོབ་སྤུ་གུ་ཅིག་ཧོབ་ད་ག་ལ་ཡིན་ན་ཕ་གི་ཡ་ད་བོད་ནང་དངོས་གནས་ཅིག་དེང་དུས་ཀྱི་ལོ་རྒྱུས་ཐོག་ལ་བྱུང་མ་མྱོང་ག་རེ་བྱུང་བའི་ཨེ་ནི་མི་གལ་ཆེ་ཤོས་ད་ག་འདྲ་དངོས་གནས་ཤེས་བྱ་ཡོན་ཏན་ཆེ་ཤོས་དེ་ཚོའི་སློབ་སྦྱོང་བྱེད་ཡ་གོ་སྐབས་བྱུང་བ་རེད། ཨ་ནི་ཡང་ཅིག་ཁོ་རང་ཚོ་མཁས་པ་གཞན་པ་དེ་དང་མ་འདྲ་ངས་ཅིག་རིན་པོ་ཆེ་གི་ཁྱད་ཆོས་ཅིག་ག་རེ་འདུག་ཟེར་ན་རིན་པོ་ཆེ་ཅིག་གི་བོད་ཀྱི་སྲོལ་རྒྱུན་དེ་ཚོ་གཅིག་པོ་མ་ཡིན་པའི་ད་རིག་གནས་གསར་བརྗེ་ད་དེ་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་གནང་རེད། ད་རིན་པོ་ཆེ་སྐུ་ལས་ཞེ་པོ་བསྐྱོན་བྱས། དེང་དུས་ཀྱི་སོགས་རེད། ད་དེང་དུས་ཟེར་ནའི་མི་འདུག་ད་ནུབ་ཕྱོགས་ཟེར་ནའི་མི་འདུག་ཅིག་རྒྱ་མི་ཟེར་ནའི་མི་འདུག་གསར་པ་འདི་ཡོད་ར་བསམ་བློ་བཏང་སྟངས། དེ་འདྲའི་སྒང་སློབ་སྦྱོང་གནང་ཡ་ཐབས་ཤེས་ཞིབ་གནང་བྱས་རིན་པོ་ཆེ་རྒྱ་ཡིག་ཨོ་ཙི་མཁྱེན་གྱི་རེད། དེ་འདྲའི་སོང་ཙང་ཅིག་གི་རིན་པོ་ཆེ་གི་གཟིགས་ཚུལ་དེ་ཡང་ཕྲན་བུ་ངས་བྱས་ན་ཁོ་ན་དཔེ་ཆ་བྱས་ན་ད་རྒན་མུར་གེ་བསམ་གཏན་ལགས་དང་རྒན་ད་ཚེ་བརྟན་ཞབས་དྲུང་ལགས་ད་ངས་ཞེ་དྲག་རྒྱུས་དུ་མེད་དེ་ལས་རྒན་མུར་གེ་བསམ་གཏན་ལགས་ད་རྒྱུས་ཡོད། རྒན་མུར་གེ་བསམ་གཏན་ལགས་ཡང་དམིགས་བསལ་མ་འདྲ་ཞེ་པོ་ཅིག་རེད་ཤག་ག་སོང་རྒན་མུར་གེ་བསམ་གཏན་ལགས་དངོས་གནས་ད་སྔ་མོའི་བོད་ཀྱི་སྲོལ་རྒྱུན་དེ་གའི་ཞེ་པོ་མཁས་པ་ཡོད་རེད་ལ། ད་ད་ག་རང་དངོས་གནས་རྩ་ཆེན་པོ་ཞེ་པོ་ཅིག་ལ་ངོས་འཛིན་གནང་མ་ཟད་ད་དེ་སྲུང་སྐྱོབ་བྱེད་ཡ་དེ་ཡིན་ན་ཁོ་རང་གི་ད་ག་ཚོད་རེད་ཅིག་གི་ལས་འགན་ཅིག་འབའ་ཞིག་རེད་བརྩིས་གནང་བྱས། ད་འདི་གནང་མི་ཤེས་འདི་ཕྱི་ལ་ཡ་གནང་ཡག་འདི་འདོད་པ་དང་ཅིག་འདི་ག་གེ་མེད་པའི་བཟོ་འདྲ་འདུག་ང་ད་མཇལ་དུས་ཙམ་པ། ཡིན་ནའི་ལས་དུང་དཀར་རིན་པོ་ཆེ་ད་ག་དུས་ཡིན་ནའི་ལས་ག་དུས་ཡིན་ནའི་ལས་ཅིག་གསར་པར་སྦྱང་གནང་ཡག་འདི་དགོངས་པ་ཞེ་དྲག་ཡོད་མཁན་ཅིག་བྱས་ཙང་རིན་པོ་ཆེ་གི་རྗེས་ལ་བྲིས་གནང་པའི་ལྗགས་རྩོམ་དེ་ཚོ་མང་པོའི་ཐོག་ནས་ངས་བྱས་ན་འདི་གསལ་པོ་ཐོན་འདུག་བསམ་འདུག་བྱས་ཙང་ཅིག་རིན་པོ་ཆེ་ཡིན་དངོས་གནས་བྱས་ན་ང་རང་ཚོའི་བོད་པའི་ནང་ལོགས་ནས་ད་བཙན་བྱོལ་ལ་ཡ་ད་ཟམ་གདོང་རིན་པོ་ཆེ་ཁོ་ན་ཚོ་མ་བརྩིས་པ་ཡིན་ན་ད་བོད་ནང་ལོགས་ལ་ཡ་སྔ་མོའི་ཅིག་གི་དེ་གས་དེ་ཤེས་བྱ་ཡོན་ཏན་དེ་གས་དེ་བྱང་ཆུབ་པ་ཡོད་པའི་སྒང་ལ་ཡ་ད་དེང་དུས་གསུངས་པའི་ཡུ་རོབ་དང་འདི་འདྲའི་བསམ་བློའི་བཏང་སྟངས་དང་རིག་པའི་དཔྱད་སྟངས་དེ་ཚོ་ར་དེ་ཚོ་ལ་ཡ་གོམ་པ་དང་པོ་སྤོས་བྱས་དེ་གཉིས་བར་ལ་ལས་ཟམ་པ་དང་པོ་བཙུགས་མཁན་གྱི་གྲས་ཅིག་རེད། ཅིག་གིས་དེ་ངས་ཀྱང་མི་མང་ཆེ་གང་ལྟར་ངོས་འཛིན་ག་ཚོད་བྱེད་ཡ་ལ་ཡ་འདང་གི་མི་འདུག་བསམ་གྱི་འདུག་ལགས་སོ། ལགས་སོ། སྟོབས་ལགས། ད་གོང་ད་འདི་ཚེ་བརྟན་དབང་ཕྱུག་ལགས་ཀྱིས་ད་རིན་པོ་ཆེ་གི་སྐོར་ནས་ད་ག་རེ་སྐབས་དེ་གི་ད་མཁས་པ་གཞན་དག་དང་བསྡུར་ན་ད་དམིགས་བསལ་ག་རེ་ཡོད་པ་དེའི་སྐོར་ནས་ཅིག་གསུངས་སོང་ང་། སྟོབས་ལགས་ཀྱིས་ད་ད་ཐེངས་འདི་རིན་པོ་ཆེ་ཁོ་རང་སྐབས་དེ་གི་མཁས་པ་གཞན་དག་དང་བསྡུར་ན་ཅིག་དམིགས་བསལ་གྱི་ཁྱད་ཆོས་ག་རེ་མཐོང་ཡོད་ན། འོ་ད་ད་ལྟ་ཚེ་བརྟན་དབང་ཕྱུག་ལགས་གསུངས་གསུངས་ནང་ལྟར་རེད། དུང་དཀར་རིན་པོ་ཆེ་གི་ད་ལྟ་ཁྱད་ཆོས་གཙོ་བོ་གཅིག་རིག་གཞུང་གསར་རྙིང་གཉིས་བར་ལ་རྒྱུན་མཐུད་བྱེད་ཡས་ཀྱི་ཐོག་ལ་ད་དམིགས་བསལ་གྱི་འབྲེལ་མཐུད་ཀྱི་གནང་ཡས་ཀྱི་དགོངས་པ་དེ་འདྲས་ཀྱི་ཤུགས་ཆེ་པོ་ཞེ་པོ་ཞིག་འདུག་ཨ། ད་ལྟ་ཚེ་བརྟན་དབང་ཕྱུག་ལགས་གསུངས་པ་ནང་ལྟར་དཔེ་ཆ་བཞག་ན་དུང་དཀར་རིན་པོ་ཆེ་གི་གསུང་རྩོམ་དེ་ཚོ་ལ་བལྟས་པ་ཡིན་ན་ང་རང་ཚོའི་སྔོན་མའི་གི་བོད་པའི་གི་སྲོལ་རྒྱུན་རིག་གནས་དེ་ཚོའི་སྒང་ནས་ཨ་ནི་བཤད་གནང་གི་ཡོད་པ་གང་ཞིག་ལ་ད་མ་གསུང་སྟངས་དེ་དེང་དུས་ཀྱི་ང་ཚོའི་དེ་ཞིབ་འཇུག་བྱེད་སྟངས་ཀྱི་ཞིབ་འཇུག་གི་འགྲོ་སྟངས་ཟེར་ན་ར་དེང་དུས་ཀྱི་དབྱེ་ཞིབ་བྱེད་སྟངས་ཟེར་ན་ར་དེ་འདྲའི་ཐོག་ནས་ད་རིག་གཞུང་གསར་རྙིང་གཉིས་བར་ལ་ད་མཐུད་ཁ་རྒྱག་ཡའི་ཐོག་ལ་མཐུད་ཁ་བརྒྱབ་རྗེས་ད་ནི་མི་སྣ་གསར་པ་གསོ་སྐྱོང་བྱས་ཐོག་ལ་དེའི་ཐོག་ལ་དམིགས་བསལ་གྱི་ཁྱད་ཆོས་ཡོད་པ་དང་། ལྷག་པར་དུ་ཨ་ནི་ད་ལྟ་ཚེ་བརྟན་དབང་ཕྱུག་ལགས་གསུངས་པ་ནང་ལྟར་ཕྱི་ལོགས་ཀྱི་ད་དཔེ་བཞག་ན་རིན་པོ་ཆེ་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་དེ་འདྲ་མང་པོ་ལ་ཆིབས་བསྒྱུར་གནང་རེད། དེ་འདྲ་ཡིན་དུས་སྐབས་སུ་བོད་ནང་གི་ད་མཁས་པ་དང་མི་དེ་ཚོ་ལ་ཕྱི་ལོགས་ཀྱི་མི་ཚོས་དེ་འདྲས་བྱེད་ཀྱི་འདུག་ཨ་ནི་ང་ཚོའི་ངོས་ནས་ཡང་ག་རེ་ཟེར་ན་ད་གསར་པ་ ཨེ་འདྲས་ཅིག་བྱེད་དགོས་རེད་གསུང་ཡས་ཀྱི་དགོངས་ཚུལ་གྱི་རྣམ་པའི་ཐོག་ནས་ག་རེ་ཟེར་ན་ནུབ་ཕྱོགས་པ་གི་ད་ཞིབ་འཇུག་བྱེད་སྟངས་ཡིན་ན་རེད། དབྱེ་ཞིབ་གནང་སྟངས་རེད། འདིའི་ཐོག་ལ་ག་རེ་ཟེར་ན་ད་ལེགས་ཆ་ལེན་ཡས་ཀྱི་འདི་འདྲས་ཀྱི་དམིགས་བསལ་གྱི་ཁྱད་ཆོས་ཡོད་པ་ད་དེ་འདྲ་ང་ཚོའི་སྲོལ་རྒྱུན་གྱི་ད་གིན་གསུང་ཡས་ཀྱི་མཁས་དབང་འདི་ཚོ་དང་མ་འདྲ་བའི་གནས་ཚུལ་ཅིག་ཆགས་བསྡད་ཀྱི་འདུག་ལགས་སོ། ངས་དེ་ཁ་སྣོན་ཞུས་ན་འདི་བསམ་བྱུང་། རིན་པོ་ཆེ་ངས་དྲན་ཡག་བྱས་པ་ཡིན་ན། ད་སྐབས་དེ་དཔེར་ན་བདུན་ཅུ་དོན་གྲངས་བརྒྱད་ཅུ་གྱ་གྲངས་ད་བར་ལ་ཡ་ད་རྒྱ་ནག་ལ་ཡིན་ན་མར་ཁེ་སི་གི་སློབ་སྦྱོང་བྱས་ཏེ་ཞེ་པོ་གལ་ཆེན་པོ་བརྩི་གི་རེད། ད་བོད་ཡིག་ནང་ཡིན་ན་རྒྱ་ཡིག་ནང་ག་པར་ལྟ་དགོས་ཡིན་ན་ལས་ད་མི་མང་ཆེ་ཆེ་ད་ང་ཚོ་གསུམ་དེ་ད་བཤད་མ་དགོས་ཀྱི། མི་མང་ཆེ་ཆེ་ད་ཧ་ལམ་མི་ཕལ་ཆེར་99.99 གང་ག་ལོག་ཡིན་ན་ཊེག་སི་བུག་བྱས་བྱེད་ཀྱི་ཡོད་རེད། འོ་མེད་ན་གཅིག་འདོད་པ་ལ་ཡ། ཡང་འགའ་ཤས་ཡིད་ཆེས་ཡོད་མཁན་ཡིན་ན་ད་རྨོངས་དད་ཐོག་ནས་ཡིད་ཆེས་བྱེད་མཁན་དེ་ཡོད་ཀྱི་རེད། བས་ན་རིན་པོ་ཆེ་མར་ཁེ་སི་ལ་ཡ་དོ་སྣང་ཞེ་པོ་གནང་གི་རེད། གནང་མ་ཟད་ཞེ་པོ་ཅིག་ཀློག་གནང་གི་རེད། ངས་བྱས་ན་རིན་པོ་ཆེ་གིས་དེ་དོ་སྣང་གནང་ཡ་དེ་ད་ལྟ་བསམ་བློ་བཏང་བྱས་ཕྱི་མིག་རེ་བལྟས་པ་ཡིན་ན་ད་དེ་རེད་མི་འདུག་བསམ་གྱི་འདུག་ང་ཚོ་གཅིག་གི་རྨོངས་དད་བྱས་བྱས་སྦྱང་རྒྱུ་རེད་མི་འདུག་ལ། ཡང་ཁྲལ་བྱས་བྱས་ད་གུང་ཁྲན་ཏང་གི་ལབ་ཙང་གཞུང་གི་ལབ་ཙང་སློབ་སྦྱོང་གནང་རྒྱུ་དེ་རེད་མི་འདུག་མར་ཁེ་སི་དངོས་གནས་བྱས་ན་ད་ལྟ་བསམ་སྟངས་ཙམ་པ་མི་གཅིག་ཡུ་རོབ་ནང་ལོགས་ཀྱི་གཅིག་གི་མཁས་པ་ཆེན་པོ་ཞེ་པོ་ཅིག་དང་ཨ་ནི་དེ་འདྲས་ཀྱི་ཅིག་རེད། དེ་འདྲས་སོང་ཙང་ཁོ་རང་གི་རིག་པའི་དཔྱད་སྟངས་དེ་ཡིན་ན་མར་ཁེ་སི་གི་གསུང་རྩོམ་དེ་དངོས་གནས་ཀློག་པ་ཡིན་ན་དེང་དུས་ཟེར་ནས་མི་ཡོང་ད་ཡུ་རོབ་ཀྱི་བསམ་བློའི་ད་རིག་པའི་དཔྱད་སྟངས་སྦྱོར་བ་ད་ག་རང་བེད་སྤྱོད་བཏང་བྱས་ཁོ་རང་དབྱེ་ཞིབ་བྱེད་རྒྱུ་རེད། བྱས་ཙང་རིན་པོ་ཆེ་འདི་ཞེ་པོ་ཅིག་དོ་སྣང་བྱུང་ཡ་དེ་ཡིན་ན་ཁོ་ཤེས་བྱ་ཅིག་དང་ཅིག་རིག་པའི་དཔྱད་སྟངས་ལྷག་པར་དུ་ཕྱི་ལུགས་རིག་པའི་དཔྱད་སྟངས་ཅིག་གི་འདི་འདྲས་ཅིག་ལ་ངོས་འཛིན་གནང་བྱས་སློབ་སྦྱོང་ཞེ་པོ་ཅིག་གནང་མ་ཟད། དེ་མ་གཅིག་གིས་ཀློག་གཅིག་པོ་མ་ཡིན་པའི་ག་ཚོད་རེད། གཅིག་གིས་རིན་པོ་ཆེ་གིས་དབྱེ་ཞིབ་གནང་སྟངས་ནང་ལོགས་ལ་ཞེ་དྲག་གི་ག་ཚོད་རེད་དེ་ཚོ་བེད་སྤྱོད་བཏང་གནང་ཡོད་རེད། དཔེར་ན་ཆ་བཞག་ན་ངས་དྲན་ཡག་ལ་80་གྱ་གྲངས་འགོ་སྟོད་ཙམ་རིན་པོ་ཆེ་ང་ཚོ་མར་སློབ་གྲྭ་ཡོད་པའི་སྐབས་དང་རྩོམ་གཅིག་གིས་བོད་ཀྱི་ད་ག་ཚོད་རེད་ཡི་གེ་གཅིག་གིས་ང་ཚོ་བྲིས་ཡག་སྦྱོར་བ་འདི་ག་དུས་བྱུང་ཡོད་མེད་སྐོར་ལ་དཔྱད་པ་གནང་པའི་རྩོམ་ཞིག་བཏོན་སོང་། འདི་རྗེས་ལ་ཡིན་ན་ད་ཕལ་ཆེར་མི་མང་ཆེ་མཁྱེན་ཡག་ཅིག་ཡང་ད་བོད་ཀྱི་ཆོས་སྲིད་གཉིས་ལྡན་གྱི་ཕྱག་དེབ་འདི་ནང་ཆོས་སྲིད་ཟུང་འབྲེལ་གྱི་ཕྱག་དེབ་ནང་དེ་ཚོའི་ནང་བལྟས་པ་ཡིན་ན་མར་ཁེ་སི་གི་འདི་བསམ་བློའི་ལྟ་བ་འདི་མང་པོ་ཅིག་ཡོད་རེད། ད་འདི་ཡིན་ན་ངས་བྱས་ན། ཁ་ཅིག་ཕལ་ཆེར་འདི་བསམ་སྲིད་ཀྱི་རེད། ག་རེ་ཟེར་ན་དེ་རིང་ཁ་སང་བོད་ནང་ག་དུས་བྲིས་པ་ཡིན་ན་ལས་གཅིག་གི་མར་ཁེ་སི་དང་མའོ་ཀྲུའུ་ཞི་གཅིག་བྱས་མའོ་ཙེ་ཏུང་བསམ་བློ་བསམ་སྟེ་མ་བྲིས་ན་འདི་སྐབས་དེ་མ་ཡོང་པའི་བཟོ་འདུག་ཨ། ངས་བྱས་ན་དུང་དཀར་རིན་པོ་ཆེ་འདིའི་སྐབས་དེ་བྲིས་གནང་ཡ་དེ་འདིའི་ཕྱོགས་ཏིག་ཙི་ཏིག་ཡོད་ཀྱི་དེ་ལས་འདི་མ་ཡིན་པ་བཅས་ཡོད་རེད། རིན་པོ་ཆེ་དངོས་གནས་རང་གི་ཕ་གིའི་གཅིག་གི་མར་ཁེ་སི་རིག་པའི་དཔྱད་སྟངས་སྦྱོར་བ་འདི་རང་དངོས་གནས་གཅིག་གི་ཕན་ཐོགས་པོ་ཞིག་འདུག་བསམ་བྱས་བོད་ཀྱི་གནས་ཚུལ་ད་ལོ་རྒྱུས་དང་ཆོས་ལུགས་དང་ཚུར་དབྱེ་ཞིབ་བྱེད་ལ་ཡ། འདི་རང་དངོས་གནས་བེད་སྤྱོད་བཏང་བྱས་དབྱེ་ཞིབ་བྱེད་མཁན་དེ་ཞེ་དྲག་ཡོད་རེད་བསམ་འདུག་བྱས་ཙང་རིན་པོ་ཆེ་གིས་འདི་ཞིབ་ཅིག་ཡོད་རེད། དེ་ནས་རིན་པོ་ཆེ་ག་ཚོད་རེད་དམིགས་བསལ་ཅིག་གིས་ངས་ཞུ་མི་ཆོག་དེ་གི་ནས་ཅིག་དངོས་གནས་བྱས་ད་བོད་ཡིག་གང་མཁས་པ་འདིར་རྒྱ་ཡིག་ཞིབ་སྦྱངས་གནང་བྱས་ཅིག་བྲིས་གནང་ཡ་རེད། ཨོ་ཙི་བྲིས་གནང་གི་རེད། ད་མར་ཁེ་སི་ཚོ་ཆ་ཚང་ད་ཀློག་གནང་ཐུབ་ཀྱི་ཡོད་ན་མེད་ན་གང་ལྟར་རྒྱ་ཡིག་བོད་ཡིག་ཀློག་པའི་ཞོར་ལ་ཡ་ཅིག་མ་མཁྱེན་པ་དེ་ཚོ་རྒྱ་ཡིག་ནང་གཟིགས་ནས་གཟིགས་ཐུབ་ཡག་གི་དེ་ག་ནུས་པ་ཡོད་རེད། ལགས་སོ། ལགས་སོ། སྟོབས་ལགས། ད་གོང་ད་དེ་གོང་ད་འདི་མ་འདི་རིན་པོ་ཆེ་གི་ག་རེ་ཆོས་སྲིད་ཟུང་འབྲེལ་གྱི་སྐོར་ནས་བཀའ་མོལ་བྱུང་སོང་བ། ད་དེབ་དེ་གར་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ནས་རང་པར་སྐྲུན་བྱུང་ཡོད་རེད། ད་ཐེངས་འདི་ད་ལོ་ངོ་20་ཐམ་པ་འཁོར་བའི་དུས་དྲན་གྱི་ཚོགས་འདུ་སྟེང་དུ་ཡང་ཅིག་ད་ཆོས་སྲིད་ཟུང་འབྲེལ་གྱི་སྐོར་ནས་ཡང་ད་ག་རེ་ད་བཀའ་མོལ་གནང་མཁན་ཁ་ཤས་བྱུང་འདུག་ད་དེབ་འདི་ལ་ད་ཐེངས་ཅིག་མི་མང་པོ་ཅིག་གིས་ད་ལྟ་ཚུལ་ག་འདྲ་ཞིག་འཛིན་གྱི་ཡོད་ན། ལགས། ད་ཆོས་སྲིད་ཟུང་འབྲེལ་ཐོག་ལ་ད་དགོངས་ཚུལ་ག་འདྲ་ཡོད་པ་ཟེར་དུས་སྐབས་སུ། སྤྱིར་བཏང་ལོ་རྒྱུས་རིག་པའི་ཐོག་ལ་སློབ་སྦྱོང་གནང་ཡོང་མཁན། ལོ་རྒྱུས་ཀྱི་ཤེས་བྱའི་གནད་དོན་མཁྱེན་མཁན་འདི་ཚོས་ཀྱིས་ད་ཡང་ཆོས་སྲིད་ཟུང་འབྲེལ་ལ་ལྟ་སྟངས་གཅིག་ཡོང་གི་རེད་བསམ་གྱི་འདུག་དེ་ག་ནང་བཞིན་ཡང་ང་ཚོས་སྤྱིར་བཏང་གི་ལོ་རྒྱུས་འབྲི་ཀློག་ཤེས་པ་ཙམ་དང་ཨ་ནི་རྒྱལ་ཞེན་ད་བོད་པའི་གི་རྒྱལ་ཁབ་ཐོག་ལ་དམིགས་བསལ་གྱི་ཞེན་ཁོག་ཞེ་པོ་བྱས། ཨ་ནི་སྤྱིར་བཏང་སྤྱི་ཡོངས་ཀྱི་ལོ་རྒྱུས་ཀྱི་སྤྱི་ཁོག་དང་ཨ་ནི་ལྷག་པར་དུ་རིག་པའི་གཞུང་ལུགས་དེ་མ་ཤེས་མཁན་གྱི་མི་ཚོས་ཀྱི་གཟིགས་སྟངས་དེ་ལོགས་ཀ་རེད་བསམ་གྱི་འདུག་ད་དཔེ་བཞག་ན་ང་རང་ལྟ་བུ་ཆ་བཞག་ན་ཆོས་སྲིད་ཟུང་འབྲེལ་འདིའི་སྐོར་དེ་གཅིག་ནས་བོད་པའི་གི་ད་འདས་པའི་ལོ་རྒྱུས་ནང་ལ་སྤུར་རྒྱལ་ད་གཉའ་ཁྲི་བཙན་པོ་ཟེར་ན་འདྲ། ཡང་མིན་ན་ཡ་ཐོག་གི་དུས་སྐབས་དེ་ནས་59་བར་དེ་ལ་ནི་ལོ་རྒྱུས་ཀྱི་གུང་བསྒྲིགས་བྱས། ཨ་ནི་མར་དཀྱུས་ལ་བསྒྲིགས་བྱས་ལོ་རྒྱུས་བྲིས་བཞག་རྒྱུ་དེ་བོད་ནང་ལ་དང་པོ་རེད། ད་བོད་ཕྱི་ལོགས་ལ་ཞྭ་སྒབ་པ་གིས་སྤྱི་ལོ་1977་ནང་ལ་76་ལོ་ལ་ནི་སྲིད་དོན་རྒྱལ་རབས་དཔར་གནང་འདུག་བྱས་ཙང་འདི་གི་ཁྱད་ཆོས་གཅིག་ཡོད་རེད། གསུམ་ནས་དུང་དཀར་རིན་པོ་ཆེ་ཆོས་སྲིད་ཟུང་འབྲེལ་དེ་བྲིས་གནང་ཡོང་དུས་སྐབས་སུ་དུས་ད་70་ནང་ལ་རེད་འདུག 70་ནང་ལ་བྲིས་ཡོང་དུས་སུ་ད་བོད་པའི་རིག་གནས་གསར་བརྗེ་དང་ཚང་མ་ལངས་བོད་ནང་ལ་ཨ་ནི་ལོ་རྒྱུས་ཀྱི་དཔྱད་གཞིའི་རྒྱུ་ཆ་དང་རྣམ་ཐར་ཟེར་ན་གསུང་འབུམ་འདི་འདྲ་མང་པོ་ཅིག་ང་ཚོ་ལ་མཇལ་ཐུབ་ཡོད་མ་རེད། ཡིན་ན་དུང་དཀར་རིན་པོ་ཆེ་ལ་ད་གོ་སྐབས་འདི་འདྲས་བྱུང་ནས་མཇལ་ར་ནི་ཚང་མ་ཚིག་ཐོ་བསྐྱོན་བྱས་དེ་ཚང་མ་མར་གུང་བསྒྲིགས་བྱས་དཔྱད་གཞི་ལ་བཏོན་གནང་བའི་དམིགས་བསལ་གྱི་ཁྱད་ཆོས་ཡོད་རེད། ད་དེ་ག་ནང་བཞིན་རིག་པའི་གཞུང་ལུགས་དེ་དེ་འདྲ་ཚེ་བརྟན་དབང་ཕྱུག་ལགས་གསུངས་པ་ནང་ལྟར་མར་ཁེ་སི་གི་ལྟ་གྲུབ་ཀྱི་རིག་པའི་གཞུང་ལུགས་དེ་རེད། ད་ལོ་རྒྱུས་དངོས་གཙོ་སྨྲ་བ་དང་རྩོད་སྒྲུབ་དངོས་གཙོ་སྨྲ་བའི་གི་ལྟ་བའི་ཐོག་ནས་ཨ་ནི་ཞིབ་འཇུག་གནང་རྒྱུ་ཞིག་རེད། འདིའི་གི་ལྟ་གྲུབ་དེ་རིན་པོ་ཆེ་གི་གསུང་རྩོམ་མང་པོ་ཞིག་ལ་གསུང་གི་འདུག་འགའ་ཤས་ཀྱིས་ད་དེ་རིན་པོ་ཆེ་ནང་པ་སངས་རྒྱས་པ་རེད། ཨ་ནི་མར་ཁེ་སིའི་ལྟ་གྲུབ་ཅིག་ཕལ་ཆེར་གསུང་གི་མ་རེད། ཡང་མིན་ན་དེ་ གུང་ཁྲན་ཏང་ལ་ཨ་ནི་ག་ཟེར་ན་སྤྲེལ་ལད་འཁྲབ་རེད་མདོག་མདོག་གི་དགོངས་པ་གཉིས་དེ་འདྲ་དེ་འདྲ་ཁོང་རང་གསུང་བ་ན་ཚེ་དབང་གསུང་བ་ན་ཡོད་ས་རེད་དེ། ངས་བྱས་ན་དེ་འདྲ་རིག་པའི་གཞུང་ལུགས་དེ་ཚུར་བེད་སྤྱོད་བཏང་བྱས། གཞུང་ལུགས་དེ་བེད་སྤྱོད་བཏང་བྱས། ད་ཡིན་ན་མར་ཁེ་སི་གི་ཆོས་ལུགས་ཀྱི་ཐོག་ལ་ལྟ་སྟངས་ཟེར་དེ་འཇར་མན་གྱི་མར་ཁེ་སིའི་ཆོས་ལུགས་ལྟ་སྟངས་དང་ང་རང་ཚོ་བོད་པའི་གི་ནང་པའི་གི་ཆོས་ལུགས་ཀྱི་ལྟ་གྲུབ་རྦད་དེ་ལོགས་ཀ་ཡིན་པ་སོང་ཙང་། ཡེ་ཤུའི་གི་ལྟ་གྲུབ་དང་བོད་པའི་ནང་པའི་ལྟ་གྲུབ་རྦད་དེ་ལོགས་ཀ་ཡིན་སོང་ཙང་། འདིའི་གི་གནད་དོན་དེ་ལ་ཁྱད་པར་ཞེ་པོ་ཡོད་ཀྱི་རེད་བསམ་གྱི་འདུག་རེད་ལགས་སོ། བྱས་ཙང་ཡིན་ན་ལ་ལྟ་གྲུབ་དེ་ཚུར་ལེན་ཡོད་རེད་བསམ་གྱི་འདུག་ལ། དེ་བྱེད་དུས་སྐབས་སུ་ད་ཕྱི་ནང་གཉིས་ཆ་ལོ་ལངས། ལགས་སོ། སྟོབས་ལགས། དེ་ད་ད་ཐེངས་ད་འོང་དུས་ཚོད་ད་མང་པོ་ཞིག་མ་ལྷག་པའི་སྔོན་ལ་ཡིན་གཅིག་མིན་གཅིག་བཤད་དགོས་པ་དེ། ད་ད་ཐེངས་ལོ་20་ཐམ་པ་འཁོར་བའི་དུས་དྲན་གྱི་ད་རྗེས་དྲན་གྱི་ཚོགས་འདུ་འདི་གི་སྐབས་དང་བསྟུན་ནས་རྒྱལ་བ་རིན་པོ་ཆེ་གི་ད་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་རིན་པོ་ཆེ་དང་འབྲེལ་བའི་ཅིག་གསལ་བསྒྲགས་ཅིག་གསུང་འཕྲིན་ཅིག་སྤེལ་འདུག་བ། གསུང་འཕྲིན་འདི་ག་རེ་དུས་དྲན་གྱི་ཚོགས་འདུ་འདི་དང་འབྲེལ་ནས་སྤེལ་བ་ཅིག་ཡིན་ན། དུང་དཀར་རིན་པོ་ཆེ་གི་དཔེ་དེབ་གསར་པ་དེ་དང་འབྲེལ་ནས་སྤེལ་བ་ཅིག་ན། དེ་གི་ནང་དོན་གཙོ་བོ་ག་རེ་ག་རེ་ཅིག་ཡོད་ན། ལ། གསུང་འཕྲིན་དེ་གཙོ་བོ་དེ་ད་ལྟ་དུང་དཀར་རིན་པོ་ཆེའི་གསུང་འབུམ་ད་ང་ཚོས་ཀྱི་ཡིག་ཕེབས་ཞུ་རྒྱུ་གི་དེའི་མཆོད་བརྗོད་ལ་ཡ་ཞུས་གནང་རྒྱུ་ཅིག་རེད། ཨ་ནི་ད་ང་ཚོས་ཀྱི་རྗེས་དྲན་གྱི་དང་སྦྲགས་བྱས་ནི་དེ་འདྲ་ཅིག་དུང་དཀར་རིན་པོ་ཆེ་གསུང་མ་བཏོན་གནང་རྒྱུ། ཨ་ནི་དེ་ལ་མཆོད་བརྗོད་གནང་རོགས་གནང་ཞུས་བསྡད་རྒྱུ་རེད། ཨ་ནི་དེ་ལ་གནང་རྒྱུ་ཅིག་རེད། ད་གཙོ་བོ་དེ་དུང་དཀར་རིན་པོ་ཆེ་གི་འདི་ནང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་དང་ཨ་ནི་སྔ་ཕྱི་གི་ཡིག་འབྲེལ་གནང་ཡོད་པ་དང་། དེ་ག་ནང་བཞིན་དུང་དཀར་རིན་པོ་ཆེ་ཨ་ནི་བོད་པའི་རིག་གཞུང་ཐོག་ལ་གཉན་འཕྲང་གི་དུས་སྐབས་དེ་ལ་ཨ་ནི་སྐུ་ལས་ཞེ་པོ་བསྐྱོན་གནང་བྱས། ཨ་ནི་སློབ་མ་གསོ་སྐྱོང་བྱས་པ་དང་། དེ་འདྲས་ཀྱི་བྱ་བ་དེ་བསུབ་ཐབས་མེད་པ། རེད། རྗེས་འཇུག་ཚོས་ཀྱི་རྗེས་དྲན་ངེས་པར་དུ་བྱེད་དགོས་ཀྱི་བཀའ་དེ་འདྲ་ཞིག་ཕེབས་ཤག་ལ། ལགས་སོ། ད་དབང་ཕྱུག་ལགས། ད་དུས་ཚོད་མང་པོ་ཅིག་མི་འདུག་དུང་དཀར་རིན་པོ་ཆེ་ད་ཅིག་མཉམ་དུ་རྒྱུས་ཡོད་མཁན་ཅིག་གི་ངོས་ནས་ཅིག་སྒེར་བ་དང་ངོ་སྤྲོད་ཅིག་བྱས་ན་གང་ཟག་རེད། ད་རིན་པོ་ཆེ་ཅིག་ང་རང་ཚོས་བསམ་བློ་འཁོར་ཐུབ་རེད། ཅིག་དགེ་བཤེས་ལྷ་རམས་པ་དང་འདི་བཏང་ཚར་བའི་ཅིག་ངོས་ནས་ཕྱག་དཔེ་གཟིགས་ཡག་དེ་ཚོ་དངོས་གནས་ཞེ་པོ་ཅིག་གི་ཞོགས་ཀས་ནས་དགོང་དག་བར་དུ་ད་གང་ལྟར་དེ་ན་ཞེ་པོ་འཛུལ་གནང་ཐུབ་མཁན་ཅིག་རེད། རིན་པོ་ཆེ་གསུང་ཡག་བྱས་ན་ཆུང་ཆུང་སྒང་ལོ་ཆུང་ཆུང་སྒང་ཡིན་འདུག་ཡིན་ནའི་ད་ཞོགས་ཀས་འདུག་སེ་ཡར་ལངས་དང་ཁབ་འཁྱེར་བྱས་འདུག་སེ་དཔེ་ཆ་ཡར་འདུག་སེ་ཁབ་སྒང་བཙུགས་བྱས། ཨ་ནི་ཉིན་གུང་དང་ཞོགས་ཀས་ཞལ་ལག་མཆོད་ཤུལ་ག་དེ་གས་རྦད་དེ་ང་ལ་ཟིན་གྱི་ཡོད་གསུངས་འདུག་ད་ང་ཚོ་མཇལ་བའི་སྐབས་ལ་དཔེ་ཆ་ཞེ་པོ་ཅིག་གཟིགས་མཁན་ཅིག་རེད། གཉིས་པ་དེ་ངས་བྱས་ན་ཡང་བོད་པའི་མཁས་པ་གཞན་པ་དང་མ་འདྲ་གི་ཡང་རིན་པོ་ཆེ་ལ་ཡང་ཁོ་རང་གི་ཁྱད་ཆོས་འདི་ཞེ་དྲག་འདུག་དཔེར་ན་ཆ་བཞག་ན་རིན་པོ་ཆེ་གིས་ཉིན་ཐོ་ཞེ་པོ་ཅིག་བྲིས་གནང་གི་འདུག་ཉིན་ཐོ་ཞེ་པོ་ཅིག་བྲིས་བྱས། ཨ་ནི་དཔེར་ན་ཆ་བཞག་ན་རིག་གནས་གསར་བརྗེའི་དཀའ་ངལ་ཆེ་གང་འདུག་ཨ་ལས། ད་དོ་བ་འདི་སྐབས་དེ་ད་ལྟ་མི་ཞིག་ད་ལྟ་ཨ་ནི་སུས་ཉིན་ཐོ་བྲིས་མཁན་ཡོད་རེད། ད་བོད་པ་སྐོར་མ་ཐང་ཉིན་ཐོ་བྲིས་མཁན་ཡོད་མ་རེད། འདི་སྒང་ལ་ཡ་རིག་གནས་གསར་བརྗེ་རྦད་དེ་རིན་པོ་ཆེ་རྦད་དེ་རིག་གནས་གསར་བརྗེ་ད་རིང་ལས་ཀ་ཅིག་ཅིག་ཅིག་ཕྱིན་པ་ཡིན། ཏུག་ཏུག་ཏུག་བྱས་པ་ཡིན་བྱས་ཚོགས་འདུ་ཅིག་ལ་ཕྱིན་པ་ཡིན་ཅིག་བྱས་བྱས་ཉིན་ཐོ་ཞེ་པོ་ཅིག་བྲིས་གནང་ཡོད་རེད། བྱས་ཙང་ང་ཚོ་ད་གིན་གཙང་ཕྲུག་སྟོབས་ལགས་གསུང་ཡ་ནང་བཞིན་རེད། ད་མང་པོ་ཅིག་འདི་པར་སྐྲུན་ཐུབ་ཡོད་མ་རེད། ངས་བྱས་ན་རྗེས་མ་ད་དུས་ཚོད་རྦད་དེ་ཡག་པོ་ཅིག་ཡོད་པའི་སྐབས་ཡིན་ན་རིན་པོ་ཆེ་དངོས་གནས་ཉིན་ཐོ་ཁོ་རང་ཞེ་པོ་ཅིག་པར་སྐྲུན་གནང་ཡོད་རེད། དེ་ནས་དཔེར་ན་ཆ་བཞག་ན་རིན་པོ་ཆེ་རྒྱུན་དུ་ཁོ་རང་ནས་ཅིག་ཚིག་གསར་པ་འདི་ཅིག་དང་ཅིག་ཡོད་ན་ལམ་སང་ཐོ་སྐྱོན་བྱས། ད་ངས་བོད་པའི་ནང་འདི་ཞིག་ངས་ཞེ་དྲག་མཐོང་མ་མྱོང་། ཅིག་ཟུར་དུ་བཞག་གནང་དང་འདི་ཅིག་གི་འདི་དུང་དཀར་ཚིག་མཛོད་ཆེན་པོ་འདི་རྦད་60་རེ་གྲངས་འདུག་ཨ་ནི་ཅིག་རྦད་དེ་འདི་བསགས་བཞག་གནང་རྒྱུ་འདི་རེད་ཟེར་བ་ཅིག་བྱས། དེ་ནས་ག་ཚོད་རེད། རིན་པོ་ཆེ་ད་དྲང་པོ་ཞུས་ན་ཅིག་དགེ་རྒན་ཆེན་པོ་ཅིག་ངོས་ནས་སློབ་ཚན་དེ་ཞེ་དྲག་ཁྲིད་མཁས་པོ་འདི་ཡོད་མ་རེད། ཅིག་བཀའ་མོལ་གསུང་ཡག་དང་དེ་ཚོ་ཞེ་པོ་ཅིག་མཁས་པོ་ཡོད་མ་རེད། དེ་ལས་ཡིན་ནའི་ལས་ད་ག་ཚོད་རེད། ཅིག་སྒོ་ར་ཅིག་བཙུགས་ནས་ཞེ་པོ་ཅིག་མར་འཛུལ་གནང་ཐུབ་མཁན་ཅིག་ཡོད་རེད། རེད། ད་ཉིན་ཐོ་དེ་ཚོ་ད་ལྟ་ག་པར་ཕྱིན་ན་ཡོད་ཀྱི་རེད། ད་རིན་པོ་ཆེ་ཡང་ད་དེ་གཟིམ་ཤག་ལ་ཡང་མང་ཆེ་ཉར་བསྡད་ཡོད་རེད། བྱས་ཙང་ངས་འདི་རིན་པོ་ཆེ་ཉིན་ཐོ་འདི་རིག་གནས་གསར་བརྗེ་སྐབས་འདི་མཇལ་མྱོང་། དེ་ཚོ་ཅིག་ང་རང་ཚོ་ཨ་མི་རི་ཀའི་ད་ལོ་རྒྱུས་བསྟན་དུས་ད་གཙོ་བོ་དེང་སང་པར་བསྟན་ཡ་མེད་དུས་སྔ་མོའི་དུས་སུ་ཉིན་ཐོའི་ནང་ནས་བསྟན་གྱི་འདུག་ངས་སྔས་མ་འདི་བསམ་གྱི་ཨ་ཙི་བོད་པ་ལ་འདི་སྔ་མོ་འདི་བྱས་ལྷག་ཡོད་མ་རེད་འདུག་དངོས་གནས་རིན་པོ་ཆེ་ཉིན་ཐོ་ཞེ་པོ་ཅིག་ཉར་གནང་ཤག་ལགས་སོ། ད་སྟོབས་ལགས། ད་དུས་ཚོད་སྐར་མ་1་ལྷག་ཙམ་མ་གཏོགས་མི་འདུག་ད་རིན་པོ་ཆེ་གིས་ད་གོང་དུ་ཅིག་ངོ་སྤྲོད་བྱས་པ་ལྟར་བརྩམས་ཆོས་དེ་འདྲ་མང་པོ་ཞིག་ཡོད་ཙང་དེ་ཚོ་ཚང་མ་གིས་ཅིག་བོད་ཀྱི་ཞིབ་འཇུག་ན་ཆོག་གི། ད་བོད་ཀྱི་རིག་གཞུང་དེ་ཡར་རྒྱས་གོང་འཕེལ་གཏོང་ཡ་དེ་གི་སྒང་ལ་ཅིག་ནུས་པ་ག་འདྲ་ཅིག་ཐོན་གི་རེད། ལགས། ད་རིན་པོ་ཆེ་གི་བརྩམས་ཆོས་དེ་ཚང་མ་ད་གིན་ངས་གོང་ལ་ཞུས་པ་ནང་བཞིན་སློབ་ཚན་ཁྲིད་ཡས་ཞིབ་འཇུག་སློབ་མ་དང་མཐོ་རིམ་སློབ་མ་ལ་སློབ་ཚན་ཁྲིད་ཡས་ཀྱི་གྲ་སྒྲིག་ཐོག་ལ་གནང་རྒྱུ་ཡིན་པ་སོང་ཙང་། ད་ང་རང་ཚོ་དགེ་རྒན་ཅིག་གི་ངོས་ནས་ཆ་བཞག་པ་ཡིན་ན་རིན་པོ་ཆེ་གི་བརྩམས་ཆོས་དེ་ཚོ་པོད་བརྒྱད་དེ་ཁྱེར་བྱས་ས་ཆ་ག་པར་ཕྱིན་པ་ཡིན་ན་ལ་སློབ་ཚན་ག་རེ་ཁྲིད་པ་ཡིན་ན། སྙན་ངག་ཁྲིད་པ་ཡིན་ན་རེད། ལོ་རྒྱུས་ཁྲིད་པ་ཡིན་ན་རེད། ནང་ཆོས་ཁྲིད་པ་ཡིན་ན་རེད། སློབ་གསོ་ཁྲིད་པ་ཡིན་ན་རེད། སེམས་ཁམས་རེད། དཀར་ཆག་གཞུང་ལུགས་ཁྲིད་པ་ཡིན་ན་དཀའ་ངལ་ཁྱོན་ནས་མེད་རྒྱུ་གི་དཔྱད་གཞིའི་རྒྱུ་ཆ་ཕུན་སུམ་ཚོགས་པོ་ཞེ་པོ། ཨ་ནི་ལྟ་བདེ་བོ་གོ་བདེ་བོ། ཨ་ནི་དེང་དུས་དང་ཞིབ་འཇུག་བྱེད་སྟངས་དང་མཐུན་པའི་དེ་འདྲས་ཀྱི་ཁྱད་ཆོས་ཧང་སང་ཡ་གི་ག་རེ་ཟེར་ན་ཡག་པོ་འདུག་དེ་འདྲ་ཡིན་པ་སོང་ཙང་ང་ཚོས་བསྐྱར་ནས་རིན་པོ་ཆེ་ད་རྗེས་དྲན་ཞུ་དགོས་ཡ་དང་བཀའ་དྲིན་ཆེ་པོ་ཚོར་ཡ་གི་གནད་དོན་དེ་འདྲ་ཅིག་རེད། རེད། ལགས་སོ། མཐའ་མ་དེ་དཔེར་ན་ཆ་བཞག་ན་འདི་སྟོབས་ལགས་གསུང་ཡ་དེ་ངས་བྱས་ན་གནད་འགག་ཆེན་པོ་ཞིག་བསམ་འདུག་ངས་རིན་པོ་ཆེ་ལེགས་སྐྱེས་ཅིག་གལ་ཆེན་པོ་ཞིག་ང་ཚོ་དཔེར་ན་ཆ་བཞག་ན་པེ་ཅིན་དུ་སློབ་གྲྭ་ཕྱིན་པའི་སྐབས་ལ་རིན་པོ་ཆེ་གིས་མཚན་ཉིད་ཚད་མ་དང་ཨ་ནི་གྲུབ་མཐའ་དང་དེ་མང་པོ་ཞིག་ཁྲིད་གནང་གི་ཡོད་རེད། བྱས་ཙང་ད་སྔ་མོའི་ནང་བཞིན་བྱས་ཀྱི་དགོན་པའི་ནང་ནང་བཞིན་བྱས་ཚད་མ་དང་གྲུབ་མཐའ་དེ་ཚོ་རྦད་དེ་ལོ་མང་པོ་སྦྱང་ཡག་གི་འདི་ཡོད་མ་རེད། སློབ་དུས་གཅིག་ལས་སློབ་ཚན་གཅིག་མིན་ཉན་ཡོད་མ་རེད། བྱས་ཙང་རིན་པོ་ཆེ་དངོས་གནས་གཅིག་གི་དགོན་པའི་ནང་ལོགས་ལ་རྦད་དེ་འདི་དགེ་བཤེས་ལྷ་རམས་བཏང་པ་ཅིག་ངོས་ནས་ སློབ་ཚན་ཐོག་ལ་ཡ་དེ་བསྡུས་པོ་ཅིག་དེང་དུས་ཀྱི་ཁྲིད་སྟངས་བྱས་བྱས་ཡིན་ན་ཚད་མ་དང་གྲུབ་མཐའ་དེ་ཚོ་ཞེ་པོ་ཅིག་ཁྲིད་བྱས་ཁྲིད་གནང་ཐུབ་ཀྱི་རེད། ད་དེ་ཡིན་ན་དངོས་གནས་ངས་བྱས་ན་མཁས་པ་རྙིང་པ་མང་པོ་ཅིག་གིས་དེ་གོམ་པ་ག་ཚོད་རེད་དེ་གནང་ཡ་དེ་ཁག་པོ་རེད་བསམ་གྱི་འདུག་ལགས་སོ། ད་ང་རང་དུས་ཚོད་ཀྱི་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་ས་རཱ་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་གཙང་ཕྲུག་སྟོབས་ལགས་དང་། འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་རྣམ་གཉིས། རྣམ་པ་གཉིས་ཀྱིས་དེ་རིང་གི་ལས་རིམ་འདི་ནས་ཚུར་ངོ་སྤྲོད་དང་བསམ་ཚུལ་ལྷུག་པོར་བརྗོད་པ་དེར་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་གནང་། ཞེས། ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་ནང་དུ་བཀའ་བརྒྱུད།